ཡ་ཡ་ཚེ་བརྟན་སྒྲོལ་མ་ད་ངས་དེ་ཀློག་གི་ཡིན་ད། ཁྲུང་ཁྲུང་སྤུན་གསུམ། སྔོན་མ་ས་ཆ་ཞིག་ལ་ཁྲུང་ཁྲུང་སྤུན་གསུམ་ཡོད། ཁོང་ཚོས་ཉིན་ལྟར་རྫིང་བུ་ཞིག་གི་འཁྲིས་སུ་ཁ་ལག་འཚོལ་བར་འགྲོ་གི་ཡོད། ཉིན་གུང་ཞིག་ལ་ཁྲུང་ཁྲུང་གསུམ་པོས་རྫིང་བུའི་ནང་ནས་ཉ་མང་པོ་བཟུང་ནས་ཟས་པ་རེད། ཁོང་ཚོས་ཉ་ཤ་རྒྱགས་ཚད་ཟས་ན་ཡང་། ད་དུང་ཉ་ཤ་མང་པོ་ལྷག་པ་རེད། བྱས་ཙང་ཁོང་ཚོས་ཉ་ཤ་ལྷག་མ་དེ་ཚོ་ས་ཡི་འོག་ཏུ་སྦས་ནས། སང་ཉིན་མུ་མཐུད་ཟ་བར་ཡོང་དགོས་བསམ། ཁྲུང་ཁྲུང་རྒན་པ་དེས་གནམ་ལ་བལྟས་ཏེ། ཉི་མ་རྟགས་སུ་བཟུང་ནས་ཉ་ཤ་ལྷག་མ་དེ་ཉི་མའི་འོག་གི་ས་ཆ་ཞིག་ལ་སྦས། ཁྲུང་ཁྲུང་འབྲིང་བ་དེས་གནམ་ལ་བལྟས་ཏེ་སྤྲིན་པ་རྟགས་སུ་བཟུང་ནས་ཉ་ཤ་ལྷག་མ་དེ་སྤྲིན་པའི་འོག་གི་ས་ཆ་ཞིག་ལ་སྦས། ཁྲུང་ཁྲུང་ཆུང་བ་དེས་རྫིང་བུ་དེའི་འཁྲིས་ལ་སྐྱེས་པའི་སྡོང་པོ་ཞིག་ལ་བལྟས་ཏེ། སྡོང་པོ་དེ། ཨ་མེད་ཤིང་སྡོང་དེ་རྟགས་སུ་བཟུང་ནས། ཉ་ཤ་ལྷག་མ་དེ་ཤིང་སྡོང་དེའི་འོག་ཏུ་སྦས། དེ་ཡི་རྗེས་ལ་ཁོ་ཚོ་གསུམ་ཁྱིམ་ལ་ལོག་པ་རེད། ཕྱི་ཉིན། ཁྲུང་ཁྲུང་སྤུན་གསུམ་ཡང་བསྐྱར་རྫིང་བུ་དེའི་འཁྲིས་སུ་ཉ་ཤ་ལྷག་མ་ཟ་བར་ཡོང་། ཁྲུང་ཁྲུང་རྒན་པས་ཉ་ཤ་ལྷག་མ་དེ་ཉི་མའི་འོག་ལ་སྦས་ཡོད་བསམ་ནས་ཉི་མར་ཁ་ཕྱོགས་ཏེ་འཕུར་ནས་ཕྱིན། ཁྲུང་ཁྲུང་འབྲིང་བས་ཉ་ཤ་ལྷག་མ་དེ་སྤྲིན་པའི་འོག་ལ་སྦས་ཡོད་བསམ་ནས་སྤྲིན་པར་ཁ་ཕྱོགས་ཏེ་འཕུར་ནས་ཕྱིན། ཁྲུང་ཁྲུང་ཆུང་བས་རྫིང་བུའི་འཁྲིས་ཀྱི་ཤིང་སྡོང་ཡོད་ས་དེར་འཕུར་ནས་ཉ་ཤ་ལྷག་མ་དེ་འཚོལ་བར་ཕྱིན་པ་རེད། ཡིན་ན་ཡང་། ཁྲུང་ཁྲུང་རྒན་པ་དང་འབྲིང་བ་གཉིས་ཀྱིས་ཉ་ཤ་ལྷག་མ་དེ་ཚོ་ཁྱོན་ནས་མ་རྙེད་ཙང་། དཀའ་ལས་ཁག་ནས་ཁྱིམ་ལ་ལོག་པ་རེད། ཁྲུང་ཁྲུང་ཆུང་བས་ཉ་ཤ་ལྷག་མ་དེ་ཤིང་སྡོང་དེའི་འོག་ནས་ལམ་སང་རྙེད་དེ་ཟས་པ་རེད། ཨ་ནི་ད་ག་རེད་ཤག་ཁྲུང་ཁྲུང་སྤུན། རྫིང་བུ། རྒྱགས་ཚད། ལྷག་མ། སྤྲིན་པ། ཤིང་སྡོང་། སྦས། རྟགས། བསམ། རྙེད། བཟུང་། འཇུས། སེམས་བཞག་ད་ག་རང་རེད་ཤག་ཡང་མང་པོ་བཞག་ན་ངས་འདི་སྒྲ་འཇུག་གི་ཡོད་མེད་གང་ཤེས།